སོ། ད་རྣམ་པ་ཚོ་ཚང་མ་ཤང་ཚ་རྒྱུ་རེད། ད་ཆེ་ཆུ་དུས་ཚོད་དགའ་རོགས་ཞིམ་ས་ཤག་ད་ཕ་ད་དེ་ལྷ་བབས་དུས་ཆེན་ལ་ཡ་ད་འགྲོ་ཡ་ཡིན། ད་ཕ་དུས་ད་དེ་རིང་ད་ང་རང་ཚོ་བླ་མ་ལྷ་ཚང་མ་མི་ཡུལ་མ་ཕབ་ཡོང་དགོས་རེད་བ། འདི་གི་གསལ་བཤད་འདི་ཞིག་གི་འདི་ན་ཡོད། རྣམ་པ་ཚོ་ལ་ངས་རྗེས་ལ་བཏང་གོ། ད་ད་ལྟ་ང་འདུག་ཕྱིན་ཕ་ད་ཕ་གནམ་གྲུ་ནང་ལ་ཕར་འགྲོ་ཡ་ཡིན་པ། འོ་འདུག་ཕྱིན་ཞུ་ཡ་ཡིན་རྣམ་པ་ཚོ། ད་གྲ་སྒྲིག་ཚང་མ་བྱས་ཚར། དུག་ལོག་དུ་བུ་ར་ཁོན་ཚར་ཟིན་ལ་འདི་དེ། འོ་འདུག་བོད་ཟས་འདི་ཁོན་ཚང་མ་བྱས། གཟུགས་པོ་བཀྲུས་གཙང་མ་བྱས་ན་འགྲོ་ཡ་ཡིན་ད། འོ་འདུག་ད་ད་རེས་སྤྱི་བཏང་ག་རེ་ནི་གཙང་སྦྲ་ཞེ་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ད་རེས་དུས་ཚོད་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལྷ་བབས་དུས་ཆེན་ཟེར་དུས་ཙམ་པ་ལ། མི་མང་ཚང་མ་སོ་སོ་ཡར་བཞག་བྱས་གཙང་མ་བཟོས། གཟུགས་པོ་དེ་བཀྲུས་གཙང་མ་བྱས། ཁ་ནང་དང་གང་ཅི་ཐོག་ནས་ནས་གཙང་མ་བཞག་དགོས་དེ་གལ་ཆེན་པོ་ཞིག་རེད། ད་ད་རེས་འོ་ནས་ཆོས་འཁོར་ཡིན་པའི་དུས་ཚོད་ཆགས་འགྲོ་བ་རེད། འདི་ཨ་ནི་ལྷ་ཚང་མ་མ་ཕེབས་པ་ན་ས་འདི་བཅོམ་ལྡན་འདས་ཁོང་མཛད་པ་12ཀྱི་འདི་ད་འདི་དེ་འགྲེལ་བཤད་རབ་ཞིག་འདི་ན་ལ་ཡོད། ངས་རྣམ་པ་ཚོ་དུས་བཏང་གནང་གི་ཨ་ནི་རྣམ་པ་ཚོ་གསན་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་ས་ནས་སྦེལ་ཀོབ་པའི་རྡོབ་རྡོབ་དཀར་པོ། སྐུ་མདུན་སྐུ་ཞབས་བསྟན་ལགས་ཀྱི་བུ། ཨ་ནི་ད་ལྟ་དེ་ཕར་འགྲོ་ཡིན། གནམ་གྲུ་ནང་འགྲོ་ཡིན། གནམ་གྲུ་ནང་གི་འདུག་ཕྱིན་ད་ཆུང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 ་ངས་འདུག་ཕྱིན་ངས་གཟིགས་མོ་འདི་བཟོས་བཞག་ཡིན། ཁྱེད་རང་གཟིགས་རོགས་གནང་། ཀེམ་གཉིས་པ་མཆོད་རྟེན་དང་སྤྱི་བཏང་གི་དེ་ད་གནམ་གྲུ་གླིང་གི་དགོན་པ་དང་དེ་ག་འདྲ་ཞིག་པའི་ཚང་མ་འདུག་ཕྱིན་ངས་རེ་རེ་བྱས་ནས་ངས་འགྲེལ་བཤད་དང་བསྟུན་པའི་རྣམ་པ་ཚོ་རྒྱབ་ན་ཡིན་ཞུ་ཡིན། འོ་འདི་གཟིགས་རོགས་གནང་ཞུ་ཡིན། ལགས་སོ། ཚང་མ་ལོ་སྐུ་ཁམས་བཟང་། དེ་རིང་ཉིན་མོ་དེ་ཚང་མ་ལོ་ལ་སྐུ་གཟུགས་བདེ་ཐང་ཡོད་པའི་སྨོན་ལམ་འབུལ་ཞུ་ཡིན། དགོངས་པ་དང་ཁག་ག་བ་ཡིན་ན་ཅིག་མཇལ་ཁ་གནང་རོགས་གནང་ཞུ་ཡིན། ཚང་མ་ཕེབས་བྱས་འོ་འདི་ཞུ་ཡིན། ད་དེ་རིང་ཉིན་མོ་འདི་ཆོས་འཁོར་འདྲ་བོ་ཆགས་དགོས་རེད། འདི་རྣམ་པ་ཚོ་ཕེབས་དགོས་དཔེ་མི་སྲིད་གལ་ཆེན་པོ་རེད། བྱིན་རླབས་དང་མཉམ་དུ་ཐོབ་ཡོང་དགོས་རེད་སོ་སོ་ལས། འོ་འདི་གསུང་དུས་ཙམ་ད་རེས། ད་ལྷ་དེ་ཕ་ནས་སུ་ཕེབས་བྱས་མི་ཡུལ་ལ་མ་ཕེབས་མ་ངེད་ལ་དང་པོ། ལྷ་ཡུལ་ལ་ཕེབས་ར། ལྷ་ཡུལ་ནས་མར་འདུག་མི་ཡུལ་ལ་མ་ཕེབས་འོང་ར་སངས་རྒྱས། འོ་འདུག་སེ་ཞུ་ཡིན། ལགས་སོ། མཛད་པ་12ཀྱི་དེ་གནས་ཚུལ་འདྲ་བོ་ཞིག་ངས་འདི་ན་ལས་ཅིག་གསལ་བཤད་ཞིག་འདི་ཆོས་ལགས་ཅིག་བཤད་ན་ཤག་འདི་གསལ་བཤད་དེ་ངས་ད་དུང་ངས་འདུག་སེ་ན་ནས་བརྙན་ཐུང་ན་འདུག་སེ་བླུགས་ཤིག་ཡིན། རྣམ་པ་ཚང་མ་གསན་རོགས་གནང་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས། བཀྲ་ཤིས་བདེ་ལེགས་ཡོད། རྣམ་པ་ཚང་མ་ལ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ཡང་རྒྱ་གར་ས་ཆ་དུ་བཞུགས་མཁན་ཚང་མ་ལ་དུས་གསུམ་བདེ་ལེགས་བཀྲ་ཤིས་བདེ་ལེགས་ཡོད་ཟེར། ད་རེས་ཉིན་མོ་དེ་བཟང་པོ་ཞེ་པོ་ཅིག་རེད། ཚང་མ་ཨ་ནི་དགོན་པ་སྐོར་ར་ཕེབས་རོགས་གནང་ཞུ་ཡིན། ལགས་སོ། ད་རེད། གནམ་གྲུ་ལ་སླེབས་ཚར་སོང་བ། ད་དེ་ཀེམ་ཤོད་གནམ་གྲུ་ལ་སླེབས་སོང་། ཨོ་འདུག་སེ། ད་འདུག་སེ་སྐོར་ར་འགྲོ་ཡ་འདུག་སེ་བྱས་ར་བ། དེ་འདྲ་སྐོར་ར་འགྲོ་ཡ་ཡིན། ཨོ་ལགས་སོ། ད་འདི་རྣམ་པ་ཞེ་རུ་ན། ད་འདི་སྐོར་ར་རེད་དེ། སྐོར་ར་གླིང་སྐོར་ཆེད་དུ་འགྲོ་ཡ་ར་བ། མ་ལེ་ལེ། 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 རྒྱ་དང་ག་འདྲ་ར་ཡོད་རང་བསམ་བྱས་འདི་ཚོའི་འགན་ཅིག་དང་ལྷ་བབས་དུས་ཆེན་ལ་རྣམ་པ་ཚོ་ཕེབས་ཀྱི་ཡོད་ན་མེད་ན་དེ་འདྲ་ཁ་ཤས་དོགས་པ་ལ་ཡོང་སྲིད་ཀྱི་རེད་བ། ཡང་དེ་མེད་པའི་ཐོག་ནས་ཨ་ནི་ང་ཚོ་འདུག་ད་ལྟ་འདི་རྣམ་གྲོལ་གླིང་དགོན་པ་སླེབས་སོང་བ། ད་འདུག་སྐོར་ར་ཆེད་དུ་འགྲོ་བ་གླིང་སྐོར་ཆེད་དུ་འདུག་སེ་ཨ་ནི་ཕ་ནས་འདུག་སྐོར་ར་ཆེད་དུ་པུ་ར་ཚར་བ་དང་ཨ་ནི་ནང་ལོགས་སྒེར་ནས་འཛུལ་འགྲོ་ཡིན་པ། ཨ་ནི་དེ་ད་འདུག་དགོན་པ་ར་བྱས་བྱས་རེད་བ། འོ་འདུག་སེ་ཡིན། ད་ད་རེས་ལྷ་དེ་མ་ཕེབས་འོང་ར་མི་ཡུལ་ལ་མ། དེ་འདི་རྣམ་པ་ཚང་མས་གཙང་སྦྲ་དང་གང་ཅིའི་ཐོག་ནས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། འོ་དེ་སོ་སོ་ལུས་གཙང་མ། དེ་མ་ཟད་སོ་སོ་འདི་ས་ཆ་འདི་གཙང་མ་གཙང་རྐྱང་བཟོས་ཤིག་འདུག་སེ། ཨ་ནི་ཁོར་ཡུག་པུ་ར་གཙང་མ་ར་བ་དང་འདུག་སེ་བྱས་ན། ད་ང་རང་ཚོ་སངས་རྒྱས་མ་ལུས་མི་ཡུལ་ལ་མ་ཕེབས་འོང་ར་བ། འོ་འདི་གི་མཛད་པ་དེ་ངས་འདི་ན་རེ་བྱས་འགྲེལ་བཤད་ཞིག་སྐྱོན་ཞུ་ཡོད་ར་བ། ང་ཚོ་ཆོས་ལགས་ཅིག་དེ་ངས་རྗེས་ལ་རྣམ་པ་ཚོ་ལ་ངས་འདུག་སེ། བརྙན་ཐུང་པུ་ར་བཟོས་པ་དང་འདི། ཨ་ནི་སྨོན་འདུན་གྱི་དང་ཤོས་ལ་འདི་གསུང་བཤད་དེ་ཞུ་ཡ་ཞིག་རེད་བ། འདི་རྗེས་ལ་དུ་སུ་མ་བྱས་ནི་བརྙན་ཐུང་བཏོན་ནས་འོ་དུ་ཞུ་ཡ། ལགས་སོ། གསར་པ་རོགས་སོ་འདི་རེད། དེ་མང་པོ་ཞིག་འདུག་གསར་པ་རེད། གཡས་ས་ལག་པ་གཡོན་བྱུང་། འོ་འདི། འདི་སྲུང་མ། འོ་དེ། ད་དེ་ན་ད་གནམ་གྲུ་ལ་རྒྱབ་ལོགས་སླེབས་ཚར་དང་ཚོ་ད་ཉིན་མདུན་ནས་སྐོར་ར་རྒྱབ་བསྡད་པ། ད་ད་རྒྱབ་སླེབས་ཟིན་པ། དེ་ཁོ་ཡིན་དེ། རྒྱབ་ལོགས་སླེབས་ཡོད་རེད། ད་ངས་འདུག་རྒྱབ་ལ་ཁོ་ཡི་མཐོང་གི་འདུག་རྣམ་པ་ཚོ། འོ་དེ། མ་འདི་མ་ཧོ། མ་འདི་མ་ཧོ། དེ་གྲྭ་ཚང་ས་ཆར་ཚང་མ། མ་འདི་མ་ཧོ། མ་འདི་མ་ཧོ། རྣམ་གྲོལ་གླིང་དགོན་པ། འོ་དེ་རེད་ད། མ་འདི་མ་ཧོ། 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 བན་བན། མ་ཎི་ཆད་འདི་དོ། མ་ཎི་འདི་འདི་སོ། མ་ཎི་འདི་ཞེས་གཉིས་གསུམ་དྲུག་བདུན་མ་ཎི་བདུན་དོ། འོ་འདི། འོ་འདི་ཞེས། ཨོཾ་མ་ཎི་པདྨེ་ཧཱུྃ། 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 པདྨེ་ཧཱུྃ། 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 ཡ་ད་དེ་ལས། ཨོ་ད་སྐོར་ར་རྒྱབ་ཚར་ཡིན་པ། སྐོར་ར་རྒྱབ་ཚུར་ད་ཁ་ཐུག་དེ་ན་འཛུལ་ཡོང་པ། ད་ང་ད་དེ། མཆོད་རྟེན་མི་རྒྱུད་དེ་རྒྱུད་དེ་སླེབས་འགྲོ་ཡོད། ད་འདི་ཁོར་ཡུག་ནང་ལོགས་སླེབས་ས་རེད། རྣམ་གྲོལ་གླིང་དགོན་པ། འོ་འདི་ཤོད། མ་འདི་ནས་འདི་རེད། འདི་དགོན་པ་གི་རྩམ་པ་བཟོ་ས་རེད་ཤག་འོ་ཡ། ད་སྐོར་ར་ཞིག་རྒྱག་རོགས། འོ་དེ་སླེབས་སོང་། འོ་འདི་རེད་ད། ཞེ་དྲག་ཞུ་ནས་མ་ཞུ་ནས། བཀྲ་ཤིས་བདེ་ལེགས། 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 རྣམ་པ་ཚོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་འདི་མཆོད་མེ་དང་པུ་ར་བཞེངས་འདུག་ཨ། ཕ་གི་འདི་བྱེད་ས་རེད། ཨ་ནི་ཕ་གི་ཡང་དེ་མཆོད་ཁང་བཟོ་ས་རེད། ཡ་ཡ་ད་འདུག་ཟིན་ད། འདུག་ཟེར་ཡ་ཞིག་ངས་རྣམ་པ་དེ་སྤོ་ར་བསྟན་པ་ད་རེས་ལྷག་དཀར། ལྷག་དཀར་ཟེར་ན་ད་ལྷ་བབས་དུས་ཆེན་རེད་བ། འོ་དེ། འོ་འདུག་ཟེར་ཡ་རྣམ་པ་ཚོ། ལགས་སོ། དེ་ནི། དེ་འདྲ་ཟེར་ར། ད་ཟེར་ན་ལམ་ཞིག་རྒྱག་རོགས། འདི་ཤར་འགྲོ་དང་། བཀྲ་ཤིས་བདེ་ལེགས་རྒན་ལགས་རེད་ཟེར་ཨ་མ་ལགས་བདེ་པོ་རེད་བ། ད་དེ་རིང་སྐོར་ར་ཡག་པོ་རྒྱག་པ་དང་། དེ་རིང་ལྷ་བབས་དུས་ཆེན་རེད་བ། ད་དེ་སྐོར་ར་རེད་ད། ད་ཆོས་དད་མི་རྒྱུད་དུ་བརྗོད་ལས་སོང་། དེ་སྐོར་ར་གསུམ་རྒྱག་ནི་ཕར་འགྲོ་ཤོག་དེ་ལྟར་ཆོས་ཁུངས་པུ་ར་བཀྲམ་ཤོག་དོ། འོ་དེ་ཞེས་ཞུས། ད་དེ་ཡང་མཆོད་རྟེན་མི་རྒྱུད་དུ་བརྗོད་དེ་ལས་བ་སྐོར་ར་འགྲོ་དེ་ཡོད། ཟེར་རོ་ར་རྣམ་པ་ཚང་མ། སྐོར་ར་ཞིག་ཆགས་སོང་། སྐོར་ར་གཉིས་པ་དང་། སྐོར་ར་དང་པོ་ལོགས་སུ་རྒྱག་ཡིན་པ། སྐོར་ར་གཉིས་པ་དེ་གྲ་སྒྲིག་ག་འདྲ་ཞིག་དང་། ཆུ་བ་ནི་ག་འདྲ་བཤམས་འདུག་ད། ཁྱེད་ཀྱིས་འདི་གཟིགས་ན། འོ་དེ། འོ་དེ་ད་དཀོར་རྫས་དེ་ང་ཚོ་གི་དེ་བཤམས་ཡོད་རེད། འོ་དེ། ལགས་སོ། ད་ད་རེས་ཐ་མ་དེ། ཐ་མ་དེ་འདུག་བྱས་རོགས། ཁ་ཐུག་ཡར་ཞིག་བཞག་རོགས། འོ་ཟེར། ཁ་ཐུག་ཡར་བྱས། འདིར་མ་ག་ལེ་ག་ལ་མ། འོ་ལགས་སོ་ད་རེད། འོ་ད་དེ་མཆོད་རྟེན་སྐོར་ར་རུ་ད་ད་དེ་མི་རྒྱུད་དུ་སྐོར་ར་ཚར་སོང་བ། ད་མཆོད་རྟེན་སྐོར་ར་རྒྱག་ཡོད་དེ། མཛད་པ་12་མཆོད་རྟེན་ཟེར། ད་འདི་ན་མཛད་པ་12་ཚང་མ་ཡོད་རེད་གསུང་གི་ཡོད་རེད། ད་ཡང་སངས་རྒྱས་ཁོང་གིས་ད་ང་ད་མཆོད་རྟེན་འདི་ད་སྐྱེམས་བཞི་པ་རེད། མེ་དཔལ་ནཱ་རིན་པོ་ཆེ་དགོན་པ། ཨ་ནི་ང་རང་ཚོ་ད་བླ་མ་ཡོད་ན་མེད་ན་ཆགས་བསྡད་ད། བླ་མ་གྲུབ་ཐོབ་དཔལ་ནཱ་རིན་པོ་ཆེ་དཔེ་མ་སྲིད་བླ་མ་བཟང་པོ་ད། གང་ཡིན་འདི་ཡིན་ད་བླ་མ་དེ་འདྲ་ཁག་པོ་ཞེ་དྲག་རེད། འོ་དེ་ད་དེ་དགོངས་པ་རེད་ཟེར་ན་ད། རྒྱལ་བ་རིན་པོ་ཆེ་ཁོང་མཉེས་པོ་ཞེ་པོ་གནང་གི་རེད། ཁོང་ལ་གྲུབ་ཐོབ་རོགས་ཞེས་དཔེ་མ་སྲིད་མཉེས་པོ་གནང་གི་རེད། ད་མ་ལ་དཔེ་མེད། ང་དེ་སྐོར་ར་འགྲོ་ཡོད། དེ་འདྲ་ངས་ཁྱེད་རང་ཚོ་ལ་བསྟན་ཡིན་པ། འོ་ད་ང་རང་སྐོར་ར་འགྲོ་ཅིག་ག་འདྲ་ཞིག་འགྲོ་མེད་རྣམ་པ་གཟིགས་དགོས་པ་དེ་སྲིད་མ་རེད། ལགས་སོ། ད་འདི་སྒྲུབ་ཁང་ཆེ་བ་རོ། སྒྲུབ་ཁང་། དེ་དཔལ་ནཱ་རིན་པོ་ཆེ་ཁོང་གི་ད་བླ་མ་སྒྲུབ་ཁང་བཞུགས་ས་རེད། དེ་ལ་ད་སྒོམ་རྒྱག་ས་ད་འདི་རེད། ད་ཕ་གི་ཁོ་རང་ཞལ་འདེབས་གནང་མཁན་ཚང་མ་བཞུགས་འདུག་ཨ། འདི་མཆོད་མེ་ཞལ་འདེབས་དང་ཨ་ནི་སྤྱི་བཏང་གི་སོ་སོ་གི་ད་འགྲོ་ཕྱོགས་འདྲ་བོ་ད་ག་རེ་སྐྱེལ་དགོས་ཤེས་འདི་སྐྱེལ་དགོས་རེད་བ། འོ་དེ་ད་འདི་གང་ཡིན་ཟེར་ན་ང་ཚོ་རྙིང་མ་གྲྭ་ཚང་གི་ད་འདི་རེད། སྒྲུབ་ཁང་འདྲ་བོ་ཞིག་རེད་དེ། ཕ་གི་མི་མང་པོ་ཞིག་སྒུག་བསྡད་འདུག་བ། ད་ཁོ་ཚོ་འདི་ར་ཞལ་འདེབས་རྒྱག་སྐྱོན་གནང་དགོས་རེད་བ། བར་ཆད་ལམ་སེལ་ད་བྱེ་བའི་འབུམ་ཆ་ད་འདི་འདྲ་ར་སྐྱེལ་བསྡད་དགོས་རེད། འོ་འདི་ཞུ་ཡིན། ང་བསྟན་ས་འདི་པུ་ར་སྒྲུབ་ཁང་རེད་དེ། དེ་ས་དེ་ཞོ་ཁང་པ་ཞིག་དང་འདི་སྒྲུབ་ཁང་རེད། སྒོམ་རྒྱབ་ས། ལོ་གསུམ་ཟླ་གསུམ། ལོ་གསུམ་ཟླ་གསུམ། འདི་བདུན་ཕྲག་གསུམ། ཨ་ནི་ཉི་མ་གསུམ་ལ་ཞིག་འདུག་བ། འོ་འདི་རེད། འདི་བཞུགས་ས་ཁོ་རང་སྐུ་ཞབས་བཞུགས་ས་དེ་རེད། མཚམས་བཞུགས་ས། འོ་འདི་རེད། ད་འདི་ནས་མར་ཕྱིན་ན་ཁོ་རང་ཚོ་ལས་ཤག་རེད་ཤག་ཕ་གི་སྒང་དེ་ཚོ་འདི་ལས་ཤག་རེད་ཤག་བླ་མ་དེ་ཁོ་རང་ཚོ་ད་དགེ་བཤེས་དང་ཨ་ནི་དགེ་འོས་དང་རྣམ་པ་ཚོ་ཡོད་རེད། དེ་ཚོ་རྒན་པ་ཚོ་དེ་ཚོ་ད་དགོན་པ་ནང་ལས་ཡོད་ནས་མེད་ནས་གྲྭ་ཤག་གཙོ་བོ་ཆེ་ཁོ་རང་ཚོ་ཡོད་རེད། དེ་བཞུགས་ས་དེ་འདི་རེད་ཤག་ཨོ་ཡ། འོ་དེ་སྒང་དེ་ཚོ་ཁོ་རང་ཚོ་བཞུགས་ས་རེད་ཤག་ཞུ་ཡས། རྣམ་པ་རྒན་པ་ཚོ། ད་འདི་ནི་པ་སེ་གྲྭ་ཤག་པུ་ར་འདི་ནི་ཕར་འདུག་བ། དུས་ཕར་པུ་ར་གྲྭ་ཤག་ཚང་མ་དུས་ཕར་ཡོད། ད་འདི་ནི་པུ་ར་ད་དེ་གྲྭ་དེ་གྲྭ་ཤག་རེད་དེ། འོ་དེ་འདི་ནི་པ་སེ་དེ་གསར་པ་རྒྱབ་ཚར་ཚར་ཞིག་འོ་འདུག་སེ་ཡིན་ཟེར། ད་ལྟ་འདི་ནས་ཟེར་ངས་སྐོར་ར་འདུག་ད་འདི་མཆོད་རྟེན་འདིར་ད། འོ་འདི། འོ་ལགས་སོ།